གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་10པའི་ཚེས་པ་13དང་། ཕྱི་ལོ་2019ལོའི་ཕྱི་ཟླ་12པའི་ཚེས་པ་9རེས་གཟའ་ཟླ་བ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་དེ་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་2019ལོའི་ཕྱི་ཟླ་12པའི་ཚེས་པ་9རེས་གཟའ་ཟླ་བའི་ཉིན། རྡ་རམ་ས་ལའི་ཆེས་མཐོའི་ཁྲིམས་ཞིབ་པ་གསར་པས་ཁ་མཆུ་ཨང་20དང་འབྲེལ་སྤེན་པ་ཚེ་རིང་གི་བདའ་འདེད་ཡིག་ཆ་ལ་ཉམས་ལེན་ཚུལ་བཞིན་གནང་སྟེ། བོད་གཞུང་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ཟུར་དུ་བཀར་ནས། རྒྱལ་བའི་བཞུགས་ཁྲི་རིན་པོ་ཆེར་བཤགས་སྡོམ་མཇལ་དར་ཕུལ་དགོས་པ་དང་། མཆོད་མེ་བརྒྱ་མཆོད་འབུལ་དགོས་པ་སོགས་ཀྱི་ཁྲིམས་ཆད་དྲག་མོ་བཅད་ཡོད་པའི་གནས་ཚུལ་དང་། སྤེན་པ་ཚེ་རིང་ནས་བརྒྱུད་ལམ་ཁག་ཏུ་བཤད་མྱོང་བ་ལྟར། ཁྲིམས་རྩོད་པ་བློ་བཟང་གྲགས་པས་ནོར་ན་བཀའ་ཤག་གི་ཁྲིམས་རྩོད་པས་ནོར་སོང་བ། བཀའ་ཤག་གི་ཁྲིམས་རྩོད་པས་ཡག་པོ་མ་བྱུང་ན་དེའི་འགན་འཁུར་དེ་བཀའ་ཤག་གིས་འཁྱེར་དགོས་པ་སོགས་བཤད་མྱོང་ཡོད་ན་ཡང་། ད་ལན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཀའ་ཤག་མ་བརྒྱུད་པར་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ཟུར་དུ་བཀར་ནས་ཁྲིམས་ཆད་བཏང་བ་ནི། ཁྲིམས་རྩོད་པ་བློ་བཟང་གྲགས་པ་མདོ་སྟོད་སྤྱི་འཐུས་ཤིག་ཡིན་པའི་ཆ་ནས་ཁམས་རིགས་མི་མང་ལ་མཐོང་ཆུང་ཁྱད་གསོད་བྱས་པ། ཁ་མཆུ་ཨང་20པའི་བཅད་ཁྲའི་ནང་། སྤེན་པ་ཚེ་རིང་དཀར་པོ་དཀར་རྐྱང་དང་། བོད་གཞུང་བཀའ་ཤག་ནག་པོ་ནག་རྐྱང་ཡིན་པའི་བཅད་ཁྲ་བཏང་བ་ནི། བོད་གཞུང་གི་རྒྱལ་ཉམས་སྟངས་འཛིན་དང་རྒྱ་ཆེ་མང་ཚོགས་ལ་མཐོང་ཆུང་ཁྱད་གསོད་བྱས་པ་མ་ཟད། རྒྱབ་ཏུ་རི་དང་མདུན་དུ་མཚོ་ཟེར་བ་ལྟར། གནད་དོན་འདིས་རྒྱབ་ལྗོངས་ཀྱི་ཆེས་མཐོའི་མི་སྣ་དང་ལས་དོན་མཇུག་སྐྱོང་གི་འཚོ་བའི་གནས་བབ་ལ་རྒྱ་ཆེ་མང་ཚོགས་ནས་དོགས་གནས་དང་གླེང་སློང་ཆེན་པོ་ཡོང་བཞིན་པ་སོགས་ཀྱི་སྐོར། སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་བཞིན་ཡོད་པ་མ་ཟད། འདིའི་རྒྱུ་མཚན་གཙོ་བོ་གནད་དོན་བཞིའི་ཐོག་གླེང་སློང་ཡོང་བཞིན་པ་རེད། དང་པོ། ཕྱི་ལོ་2016ལོའི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ནས་བོད་ཀྱི་དུས་བབ་གསར་ཁང་གི་བཅར་འདྲི་ལེ་ཚན་བརྒྱུད། ༸གོང་ས་མཆོག་ནས་སྲིད་དབང་བསྐྱར་དུ་བཞེས་དགོས་པ་དང་། སྲིད་སྐྱོང་གི་ཕྱག་ནས་སྲིད་དབང་ཕྱིར་བསྡུ་དགོས་པའི་སྐུལ་མ་ཤུགས་ཆེན་གཏོང་བའི་གནས་ཚུལ་དངོས་སུ་བྱུང་བ། གཉིས་པ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་ནང་སྤྲོ་འཆམ་ཕེབས་ཟིན་པའི་རྗེས་སུ། བཙན་བྱོལ་བོད་མིའི་སྤྱི་ཚོགས་འདིའི་ལས་དོན་དང་སྒྲོམ་གཞི་ཕྱིར་བསྡུ་བྱས་པའི་བརྩོན་པ་ལེགས་གྲུབ་བྱུང་ཚེ། རྒྱ་ནག་གོང་མའི་ཕྱོགས་ནས་གཙོ་བོ་ཆེས་མཐོའི་མི་སྣ་གཉིས་ལས་མི་མང་བར། སྒེར་གྱི་གོ་གནས་དང་གསེར་ཐམ་འབུལ་རྒྱུ་ཞལ་བཞེས་གཙང་མ་གནང་ཡོད་ཅེས་སོགས་ཀྱི་བཤད་ཡམས་སྣ་ཚོགས་ཤིག་བྱུང་བའང་བསྐྱར་དུ་སྤྱི་ཚོགས་དྲ་ལམ་དུ་གླེང་སློང་ཆེན་པོ་ཡོང་བཞིན་པ། གསུམ་པ། བཙན་བྱོལ་སྤྱི་ཚོགས་ནང་རྙོག་ཟིང་ཇི་ཙམ་ཇེ་ཆེར་ཕྱིན་ཡང་འཛུམ་ཤིག་ཤིག་དང་འཇམ་ཐིང་ཐིང་བསྡད་བསྡད་པའི་གནས་བབ་འདི་ལ་སྤྱི་ཚོགས་ཉམས་ཞིབ་པ་དང་རྩོམ་པ་པོ། གསར་འགོད་པ། རྨོངས་དད་ནས་མི་ཚེ་སྐྱེལ་བཞིན་པའི་ཞལ་འདོན་བཟང་བ་སྐོར་ཞིག་ཀྱང་བློ་ཕམ་དང་དོགས་གནས་ཆེན་པོས་ཕྱིར་ཐོན་ནས་སྤྱི་ཚོགས་དྲ་ལམ་དུ་མཉམ་ཞུགས་གནང་བཞིན་པ་བཅས་ཀྱི་ཛ་དྲག་གི་གནས་ཚུལ་ཐོན་པ། བཞི་པ། ཕྱི་ལོ་2008ལོར་བོད་ནང་དུ་རྒྱ་ནག་གཞུང་ལ་སྐད་འབོད་དང་ངོ་རྒོལ་གྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་ཞིང་། བོད་གཞིས་བྱེས་གཉིས་ནས་རྒྱ་ནག་གཞུང་ལ་གནོན་ཤུགས་ཆེན་པོ་སྤྲད་པའི་སྐབས་སུ། ཆེད་དུ་ཉིད་ནས་བཙན་བྱོལ་ནང་ལྷ་འདྲེ་གདོན་བགེགས་ཀྱི་ཆོས་ལུགས་ནང་འཁྲུག་བསླངས་པ། ཕྱི་ལོ་2019ལོར་རྒྱལ་སྤྱི་ཁྱོན་ཡོངས་དང་བོད་དོན་ལས་འགུལ་བས་རྒྱ་ནག་ལ་ངོ་རྒོལ་གདོང་ལེན་གྱི་ཉེན་ཁ་ཆེན་པོ་བཟོ་བཞིན་པའི་ལོ་འདིར་ཡང་བོད་པ་ནང་ཁུལ་ནས་འཁྲུག་རྐྱེན་ཡར་ལངས་བྱས་ནས་ཕྱི་དགྲ་ལ་གདོང་ལེན་གྱི་འཐབ་རྩོད་ཀྱི་ནུས་པ་ཆུང་དུ་བཏང་བ་བཅས། གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་གི་ཀླད་པར་དམིགས་བསལ་གྱི་དྲི་བ་ཆེན་པོ་ཞིག་སླེབས་བཞིན་ཡོད་པའི་གནས་ཚུལ་འདུག། ཕྱི་ལོ་2019ལོའི་ཕྱི་ཟླ་12པའི་ཚེས་8ཉིན་འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ཤར་ཏུར་ཀི་སི་ཐན། ཧོང་ཀོང་རྒྱབ་སྐྱོར་བ། ཀ་ཛག་སི་ཐན། ཐའེ་ཝན། ལྷོ་སོག་པོ། བོད་ཀྱི་གཞོན་ནུ་ལྷན་ཚོགས། མདོ་ཁམས་ཆུ་བཞི་སྒང་དྲུག། ཨ་བོད་མཛའ་འབྲེལ་ཚོགས་པ། བོད་རང་དབང་སློབ་ཕྲུག་ཚོགས་པ་བཅས། སྒྲིག་འཛུགས་དགུ་ཡིས་ཐུན་མོང་ཐོག་ཨ་རིའི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ནས་འགོ་འཛུགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གོམ་བགྲོད་དང་སྐད་འབོད་ཤུགས་ཆེར་བྱས་པ་གཤམ་དུ་གཟིགས་རོགས་གནང་། So gathered here today are people representing East Turkestan, Tibet, Manchuria, South Mongolia, Hong Kong, Taiwan, Kazakhstan, nations of Central Asia, the Indo-Pacific, and the Greater West. Human rights in Southern Mongolia! Human rights in Southern Mongolia! Human rights in Wake up, wake up, United Nations! China lies, people die! Shame on CCP! United Nations! སྐབས་དེར་ལས་འགུལ་ནང་མཉམ་ཞུགས་གནང་མཁན་ཉག་རོང་དོན་གྲུབ་ལགས་ནས་ལས་འགུལ་དང་འབྲེལ་བའི་ངོ་སྤྲོད་དང་འབོད་སྐུལ་འདི་འདྲ་ཞིག་གནང་སོང་། ཨོ་ད་དེ་རིང་འདི་ད་ལྟ་ད་འགྲོ་བ་མིའི་ཐོབ་ཐང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ད་ལྟ་འདི་ལོ་ངོ་70་འཁོར་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་མི་གི་ད་ལྟ་ད་གཞུང་དེ་དམར་པོ་གཞུང་ཆགས་ནས་ལོ་ངོ་70་འཁོར་འགྲོ་གི་ཡོད་རེད། ད་དེ་བྱས་ཏེ་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་འདི་སླེབས་ནས་ད་ལྟ་དེ་ཚོགས་པ་ཁག་མང་པོ་ཅིག་གིས་རྒྱ་མི་གཞུང་ལ་ངོ་རྒོལ་བྱས་ད་རྒྱ་མི་ཨ་ནི་སྲིད་ཇུས་དེ་ལ་ངོ་རྒོལ་བྱས་ད་འོ་དེ་འདྲ་བྱེད་ཡག་གི་འདི་མཉམ་འཛོམས་བྱས་ནས་དེ་འདྲ་ཅིག་བྱུང་ཡོད་རེད། ད་དེའི་སྒང་ལ་བོད་པ་དེ་ཚོ་ཡིན་ན་ཨ་ནི་དངོས་གནས་ཡིན་ན་མཉམ་ཞུགས་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་དངོས་གནས་སྤྱིར་བཏང་རྡ་རམ་ས་ལ་ནས་འདྲ་འདྲའི་ནང་གི་མ་འདྲ་བ་ཡིན་ལ་ནམ་རྒྱུན་བཤད་བསྡད་ཅིག་ཡོད་རེད། ད་དངོས་གནས་ང་ཚོ་འདྲ་འདྲའི་ནང་གི་མ་འདྲ་བ་ཆགས་བསྡད་ཡོད་རེད། ག་འདྲས་ཆགས་བསྡད་ཡོད་ལབ་ན། ང་ཚོ་གཞན་པ་དང་མ་འདྲ་ནས་ང་ཚོ་འཐབ་རྩོད་ཀྱི་སྒོ་ནས་རེད། རྩ་དོན་གྱི་སྒོ་ནས་རེད། གང་ཅིའི་སྒོ་ནས་ཡིན་ན་ང་ཚོ་འཐུས་ཤོར་ཆེན་པོ་ཅིག་ཤོར་བསྡད་ཡ་དང་ཨ་ནི་ཉམས་ཆག་ཆེན་པོ་ཅིག་འགྲོ་བསྡད་ཡ་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡ་དེ་མངོན་གསལ་དོད་པོ་རེད། ཨ་ནི་དེ་བྱས་ཏེ་ང་ཚོ་ད་རྒྱ་མི་གཞུང་གི་ཨ་ནི་གནོན་ཤུགས། རྒྱ་མི་གཞུང་གི་སྒྲོམ་གཞིའི་འོག་ལ་བསྡད་ཀྱི་ཡིན་ལབ་ཡ་གི་དབུ་མའི་ལམ་གྱི་ཨ་ནི་སྲིད་ཇུས་དེ་ལ་ཕྱོགས་མང་པོ་ཅིག་ནས་བསྐྱུར་ནས་དབུ་མའི་ལམ་དེ་ད་གང་ཅི་མ་སོང་ན་རྐང་པ་ལག་པ་ཚང་མ་ཨ་ནི་རྒྱ་མི་གཞུང་གིས་གཏུབ་བཞག་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཅིག་གི་དབུ་མའི་ལམ་དེ་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གནོན་ཤུགས་སྤྲད་ཡ་གི་ཐོ་བ་འདྲ་པོ་ཅིག་ཆགས། ཨ་ནི་ད་མི་མང་ཅིག་འབུར་འཇོམས་བྱེད་ཡ་ད་ཨ་ནི་རང་བཙན་རྩ་དོན་རྩ་མེད་བཟོ་ཡ་ད་བོད་ཀྱི་རྩ་དོན་རྩ་མེད་བཟོ་ཡ་ད་སེམས་ཤུགས་ཡོད་མཁན་ལྷག་བསམ་ཡོད་མཁན་དེ་ཚོ་ཚང་མ་ཨ་ནི་ཅིག་སེམས་ཤུགས་ཆག་ཡ་ད་གཉའ་ཆག་ཡ་འོ་ད་དེ་འདྲའི་ཅིག་ཉམས་ཆག་ཆེན་པོ་ཞེ་པོ་ཅིག་དབུ་མའི་ལམ་གྱིས་བཟོ་བཞག་ཡོད་རེད། ད་དེ་ང་ཚོ་ད་ལྟ་གཉིད་སད་པ་གི་ཐོག་ནས་ཡང་དངོས་གནས་ཀྱི་ཅིག་བོད་ནང་ལ་ལྟ་ནས་བོད་ནང་གི་མི་དེ་ཚོ་ད་སེམས་ཤུགས་ག་འདྲ་ཅིག་འདུག་ད་ལྟ་ད་མི་100་དང་ལྷག་ཅིག་རང་ལུས་མེ་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་བོད་ནང་ནས། ཨ་ནི་ང་ཚོ་ཕྱི་ལོགས་ནས་རྒྱ་མིའི་གཞུང་ལ་བརྟེན་ནས་རྒྱ་མིའི་གཞུང་ལ་སྤྲེལ་ལད་འཁྲབ་ནས་སྲིད་ཇུས་ག་འདྲ་ཡག་པོ་ཅིག་བསྟན་པ་ཡིན་ན་ག་འདྲའི་སྤུས་ལེགས་འཁྲབ་པ་ཡིན་ན་རྒྱ་མིའི་གཞུང་གིས་ང་ཚོ་ལ་ཅིག་ལོ་རྒྱུས་སྒང་ནས་ཡིན་ན་རེད། ད་ལྟ་གི་གནས་སྟངས་སྒང་ནས་ཡིན་ན་རེད། ཡག་པོ་ཅིག་མ་བཟོ་ཡ་དེ་མིག་མཐོང་ལག་ཟིན་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱས་དུས་ད་བོད་པ་དེ་ཚོ་གཉིད་སད་རན་འདུག་ལབ་ཡ་ཅིག་ད་བོད་པ་དེ་ཚོ་གི་དངོས་གནས་དབུ་མའི་ལམ་དེ་ལ་རེ་བ་མེད་པ་དེ་ད་ང་ཚོ་དངོས་གནས་ཀྱི་ཅིག་མགོ་སྐོར་གཏོང་མ་བདེ་ཡ་ཁ་གསལ་བོ་བྱས་ནས་ཕ་དེ་ནས་དབུ་མའི་ལམ་དེ་ད་2008་ལོ་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་ལ་ལམ་ལྷོང་བྱུང་མ་སོང་། ད་དེ་མི་མང་གི་ག་རེ་ལམ་ཀ་འགྲོ་ན་དེ་འགྲོ་དགོས་རེད་མ་གཏོགས། ཨ་ནི་རྒྱ་ནག་གཞུང་གིས་ངོས་ལེན་བྱེད་གི་མི་འདུག་དབུ་མའི་ལམ་གི་ཅིག་ཨུ་ཚུགས་བརྒྱབ་ནས་ག་ཚོད་ཅིག་ཡ་རེ་བ་བརྒྱབ་ན་ལམ་ལྷོང་ཡོང་མ་སོང་། དབུ་མའི་ལམ་གི་སྲིད་ཇུས་དེ་ད་ཨ་ནི་ལམ་ལྷོང་བྱུང་མ་སོང་ལབ་ཡ་ད་ནང་བཞིན་ཅིག་གི་སྒང་ནས་ང་ཚོ་དབུ་མའི་ལམ་ལ་ལམ་ལྷོང་བྱུང་མེད་པ་ཅིག་གསལ་བོ་ཆགས་བསྡད་ཡོད་རེད། དེའི་ངོས་འཛིན་བྱས་ནས་མི་མང་དེ་ཚོ་གི་ད་བོད་རང་བཙན་གཙང་མ་སྒང་ལ་ཤུགས་རྒྱབ་དགོས་ཡོད་དེ། ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཧོང་ཀོང་ནང་ལ་ཡོང་བཞིན་པ་ཨ་ནི་ག་ས་ག་བ་རྒྱ་མིའི་ནང་ལ་ག་ས་ག་བ་ལ་ཨ་ནི་རྒྱ་མིའི་གཞུང་གི་འོག་ལ་བསྡད་པ་ཡིན་ན་རྒྱ་མིའི་གི་རྩ་ཁྲིམས་སྒྲོམ་གཞིའི་འོག་ལ་འགྲོ་བ་ཡིན་ན་དེ་ལ་ཨ་ནི་ཡག་པོ་ཅིག་མེད་པ་དེ་ད་གསལ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་གང་ཞིག་ལ་ང་ཚོས་ད་རེ་བ་བརྒྱབ་ནས་བསྡད་བསྡད་ས་ཡོད་མ་རེད་ལབ་ཡ་དེ་གནད་འགག་དཔེ་ཆགས་ཀྱི་འདུག་འོ་ད་ག་ནང་བཞིན་ཅིག་གི་ད་བོད་པ་དེ་ཚོ་གཉིད་སད་རན་འདུག་ད་སོ་སོ་གི་དངོས་གནས་ཅིག་གི་འགན་ཅིག་ཁུར་ནས་བོད་རང་བཙན་གཙང་མ་སྒང་ལ་རྐང་པ་རྒྱབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མ་གཏོགས་ད་ལྟ་དབུ་མའི་ལམ་གི་ང་ཚོ་སྲིད་ཇུས་དེ་གི་ད་སྲིད་ཇུས་ལབ་ན་རེད། དབུ་མའི་ལམ་ད་སྲིད་ཇུས་གལ་ཡོད་མ་རེད་ཡ། སྙན་ཞུ་རྒྱབ་ཡ་ཅིག་རེད་པ། དེའི་སྒང་ལ་འགྲོ་བ་ཡིན་ན། ཨ་ནི་བོད་རྩ་མེད་འགྲོ་ཡ། བོད་ཀྱི་སྐད་ཡིག་རིག་གཞུང་ཆོས་ལུགས་ཚང་མ་རྩ་མེད་འགྲོ་ཡ་མ་གཏོགས་ཡོད་མ་རེད། ད་ག་རེ་ལབ་ན། བོད་རྒྱ་མིའི་ཆ་ཤས་ཡིན་ལབ་ཡ་གི་ངོས་ལེན་བྱས་ནས་དབུ་མའི་ལམ་གྱི་སྒང་ལ་འགྲོ་བསྡད་ཀྱི་ཡོད་དེ། ཕྱི་ལོགས་ཀྱི་རྒྱལ་སྤྱིའི་སྒང་ནས་ཡང་རྒྱ་ནག་ལ་གནོན་ཤུགས་སྤྲད་མ་ཐུབ་ཡ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཡང་ཨ་ནི་རྒྱ་མི་གི་ད་ནང་སྲིད་ལ་ཇུས་གཏོགས་བྱེད་བསྡད་ཀྱི་ཡོད་པ་ཅིག་མ་གཏོགས། དེ་ནི་བོད་ཀྱི་གནད་དོན་ལ་ནི་ལག་མེད་ལབ་ཡ་དེ་ད་དབུ་མའི་ལམ་གྱི་དེ་ལ་ཨ་ནི་ཕན་ཐོགས་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འགྲོ་བསྡད་ཀྱི་ཡོད་དེ། ད་ད་ལྟ་རྒྱ་མི་གི་མི་འབོར་ད་ལྟ་བོད་ནང་ལ་གནས་སྤོ་ཡ་འདྲ་བོ་དང་། ཨ་ནི་བོད་ནང་ལ་ཅིག་གི་ལས་འགུལ་འདྲ་མི་འདྲ་སྤེལ་ཡ་དེ་ཚོ་ལ། འོ་དེ་གི་ད་རྒྱ་མི་ལ་རམ་འདེགས་འགྲོ་ན་མ་གཏོགས། ད་དེ་ང་ཚོ་བོད་པ་གི་གནས་སྟངས་ལ་རྩ་ནས་ཕན་གི་ཡོད་མ་རེད། འོ་དེ་གསལ་བོ་ཅིག་ཧ་གོ་ཡ་དང་། དེ་ནས་དེའི་སྒང་ནས་ང་ཚོ་སེམས་ཤུགས་མ་ཆག་ཡ་ཆེ། ཨ་ནི་བོད་རང་བཙན་གཙང་མ་སྒང་ལ་ང་ཚོ་ག་རེ་ཡིན་ན་ བྱེད་ཡ་ཡོད་རེད། ད་ལྟ་གི་ཨ་རི་གི་སྲིད་ཇུས་ཚོང་འབྲེལ་གི་སྲིད་ཇུས་དང་ད་ཌོ་ནལ་ཊམ་གི་ད་ལྟ་དེ་སྲིད་ཇུས་རྒྱ་ནག་སྒང་ལ་ལག་བསྟར་བྱེད་བསྡད་ཡ་དེ་ཚོ་གི་རྒྱ་ནག་ཉམས་ཆག་ག་ཚད་ཅིག་འགྲོ་གི་ཡོད་མེད་དེ་ང་ཚོ་ཧ་གོ་ཡ་གི་གནས་སྟངས་ཅིག་རེད། དེ་འདྲའི་གཅིག་དང་བསྟུན་ནས་ང་ཚོ་ད་ཧོང་ཀོང་ལ་ད་ལྟ་ཨ་ནི་སྐད་འབོད་རྒྱག་ཡ་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དེ་འདྲའི་གི་རྩོད་ལེན་བྱེད་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ས་ཆ་ག་ས་ག་བ་ཡིན་ན་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་མང་རུ་མང་རུ་འགྲོ་གི་ཡོད་པ་གི་དུས་ཚོད་ཅིག་ལ་ཨ་ནི་ང་ཚོས་གཉིད་སད་ནས་ང་རང་ཚོའི་ངོས་ནས་གོ་སྐབས་བཟང་པོ་དེ་བཟུང་ནས་ཨ་ནི་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡ་གི་སྲིད་ཇུས་ཅིག་བསྐྱར་གསོ་བྱེད་དགོས་རེད་ཟེར་ཡ་དེ་ད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བོད་ཀྱི་ནང་ལ་རང་དབང་མེད། བོད་ཀྱི་ནང་ལ་རང་དབང་མེད། ལེན་དགོས་ལེན་དགོས་རང་བཙན་ལེན་དགོས། ལེན་དགོས་རང་བཙན་ལེན་དགོས། མ་ཆག་མ་ཆག་སེམས་ཤུགས་མ་ཆག Media freedom in Tibet! Media freedom in Tibet! Stop lying to the world! ཕྱི་ཟླ་12པའི་ཚེས་7ཉིན་ཨ་རིའི་ནིའུ་ཡོག་དང་ནིའུ་ཇེར་སི་ཁུལ་གྱི་བོད་རིགས་མི་མང་ཕོན་ཆེར་རྒྱས་འཛོམས་ཐོག་ཁུལ་དེའི་མི་མང་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་30འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་སོང་བ་བཅས་ཀྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཐེངས་འདིའི་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།